རྗེ་གདན་གྱི་ནུབ་ཕྱོགས་སུ་གཡས་སྐོར་གྱི་ཚུལ་དུ་སོང་ན་གྲོང་ཁྱེར་ཝཱ་ར་ཎ་སིར་སླེབས། རླངས་འཁོར་བསྐོར་ན་ཆུ་ཚོད་6་གི་ལམ་ཁ་ཡིན། ཝཱ་ར་ཎ་སི་ནི་རྒྱ་གར་གྱི་གྲོང་ཁྱེར་རྙིང་ཤོས་དེ་ཡིན་ལ། བོད་ནས་ཐོན་པའི་གླང་ཆེན་ཁ་འབབ་སྟེ་ཆུ་བོ་གངྒཱའི་བྱང་ཕྱོགས་སུ་ཆགས་ཡོད། སངས་རྒྱས་ཀྱི་བདེན་པ་བཞིའི་ཆོས་འཁོར་དང་པོ་བསྐོར་ཡུལ་ས་ར་ནཱ་ཐི་ཞེས་པའི་གནས་དེ་གྲོང་ཁྱེར་འདིའི་ནང་དུ་ཡོད། སངས་རྒྱས་ཀྱི་མཛད་པའི་ནང་ནས་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ཚར་བའི་རྗེས་ལ། ཨ་ནི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སའི་གནས་འདི་ས་ཆ་འདི་ཡིན་པ་ཡིན་ཙང་། ཨ་ནི་ང་ཚོ་ད་ལྟ་ང་ཚོ་ས་ར་ནཱ་ཐི་ཡར་གནས་གཟིགས་ལ་ཕེབས་པའི་སྐབས་ལ། ད་ལྟ་ང་ཚོ་མཇལ་རྒྱུ་ཡོད་པ་འདི་སྔ་མོ་ས་ར་ནཱ་ཐི་གནས་ཡོད་པ་དེ་གི་ཆ་ཤས་དུམ་བུ་གཅིག་རེད། ཡིན་ནའི་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པ་དེ་གའི་ནང་ལ་སངས་རྒྱས་ཀྱི་ད་ས་ཆ་འདིའི་སྒང་ལ་སངས་རྒྱས་ཀྱི་མཛད་པ་གཙོ་བོ་བསྐྱངས་སའི་ས་ཆ་གལ་ཆེ་ཁ་ཤས་ཅིག་ཡོད་རེད། དེ་གའི་དེ་གི་ངོ་སྤྲོད་ཅིག་ཞུས། སངས་རྒྱས་ཤཱཀྱ་ཐུབ་པས་ཨ་ནི་ཆོས་འཁོར་ལོ་དང་པོ་བསྐོར་སའི་གནས། དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས། ཨ་ནི་ད་དེང་སང་ས་ར་ནཱ་ཐི་ཞུ་ཡ་འདི་རེད། ད་ལྟ་ང་ཚོ་འདིར་མཇལ་ཡོད་པ་འདི་ད་སྔ་མོའི་གནས་ཀྱི་ཆ་ཤས་གཅིག་རེད། ཆ་ཤས་དུམ་བུ་གཅིག་རེད། ཨ་ནི་འདི་གྱད་ཀྱི་ནང་ནས་ཕ་གི་དེ་འདྲ་ཟུར་དང་འདི་གཡོན་ངོས་ཕྱོགས་དང་འདི་གྱད་ཚང་མ་མང་ཆེ་འདི་དགོན་པའི་ཤུལ་རེད། འདི་སྔ་མོ་ཕལ་ཆེར་དུས་རབས་7་པའི་ནང་ལ་རྒྱ་གི་གནས་སྐོར་བ་ད་ལྟ་ཐང་སན་བླ་མ་ཁོ་རང་འདི་བར་ཕེབས་པའི་སྐབས་ལ་འདི་ལ་གཏན་སྡོད་གནང་མཁན་གྱི་དགེ་འདུན་1500་འདིར་གཏན་སྡོད་བཞུགས་མཁན་འདུག་ཟེར་བྲིས་གནང་ཡོད་རེད། བྱས་ཙང་དེ་ཡིན་ཙང་གཡས་གཡོན་ལ་གཙུག་ལག་ཁང་དང་དགོན་པའི་ཤུལ་མང་པོ་ཡོད་རེད། དེ་གྱད་དེའི་ཤུལ་རེད། ས་ར་ནཱ་ཐི་གླིང་ཀའི་ནང་དུ་ཡང་གཡས་སྐོར་བྱས་ཏེ་སོང་ན་ཐོག་མར་ཆོས་རྗེ་མྱ་ངན་མེད་ཀྱིས་བཞེངས་པའི་རྡོ་རིང་ཡོད་སར་སླེབས་པ་ཡིན། གནས་འདི་ཡང་ནང་པའི་གནས་གཞན་དང་འདྲ་བར་ཁ་ཆེ་བས་གཏོར་སྐྱོན་བཏང་སྟེ་རྡོ་རིང་ཡང་དུམ་བུར་མང་པོར་བཟོས་ཡོད་ཅིང་ཆག་རོ་རྣམས་ཡི་གེ་དང་བཅས་ཏེ་མཇལ་རྒྱུ་ཡོད། ཡི་གེ་བརྐོས་བཞག་པ་རྡོ་རིང་གཉིས་མ་གཏོགས་ཡོད་མ་རེད། གཅིག་འདི་ལུམ་བི་ནི་གི་རྡོ་རིང་དེ་དང་གཅིག་འདི་རེད། བྱས་ཙང་འདིའི་སྒང་ལ་ཕ་གི་རྡོ་རིང་སྒང་ལ་ཡི་གེ་བརྐོས་བཞག་པ་དེ་ཡིག་གཟུགས་ཀྱི་ཆ་ནས་བྱས་ན། ཨ་ནི་སྤྱི་ལོའི་སྔོན་གྱི་དུས་རབས་3་པ་ཡས་མས་ལ་རྒྱ་གར་གྱི་བྲཱ་མིན་ཡི་གེ་རྙིང་པ། ཚངས་པའི་ཡི་གེ་རྙིང་པ་དེ་རེད། ཡིག་གཟུགས་དེ་བྱས་ན་དེ་རེད། ཡི་གེ་ཁོ་རང་སྐད་ཀྱི་ཆ་ནས་བྱས་ན་ལེགས་སྦྱར་གྱི་སྐད་རེད། ཨ་ནི་འདི་གི་ནང་དོན་ལ། ཨ་ནི་ནང་པའི་དགེ་འདུན་གྱི་སྡེ་གི་ནང་ལ་དབྱེན་དཀྲུག་བྱེད་མཁན། དགེ་འདུན་གྱི་སྡེ་མི་མཐུན་པ་བཟོ་མཁན་ཡོད་ན། ཨ་ནི་དེ་གོས་དཀར་པོ་གཡོགས་ནས་ནང་པའི་དགེ་འདུན་གྱི་སྡེ་ནས་ཕྱིར་ཕུད་བཏང་གི་ཡིན་ཟེར་བྲིས་གནང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དབྱར་དང་པོ་ལ་བཞུགས་སའི་བཞུགས་གནས་ཁང་གཙོ་བོ་དེ་རྡོ་རིང་གི་ཤར་ཕྱོགས་ཀྱི་ཉེ་འགྲམ་དེ་ག་རང་ན་ཡོད། འདི་ས་ར་ནཱ་ཐི་གནས་བསྡད་ཡོད་པའི་ནང་གི་གཙུག་ལག་ཁང་ལྟེ་བ་དེ་འདི་རེད། གཙུག་ལག་ཁང་ལྟེ་བ་འདི་གི་མཚན་ལ་ཨ་ནི་ལེགས་སྦྱར་སྐད་ལ་མུལ་གན་ཀོ་ཊི་ཞེས་ཞུ་གི་ཡོད་རེད། མུལ་གན་ཀོ་ཊི་ཟེར་དུས་ཙང་ནས་ཨ་ནི་དྲི་བཟང་ཁང་གཙོ་བོ་ཟེར་ནས་གསུང་གི་ཡོད་རེད། ཨ་ནི་འདི་གི་གཙུག་ལག་ཁང་གི་བཀོད་པ་འདི་ཕལ་ཆེར་ང་ཚོ་རྡོ་རྗེ་གདན་གྱི་གཙུག་ལག་ཁང་མཆོད་རྟེན་གྱི་བཀོད་པ་དེ་ནང་བཞིན་རེད། འོག་ལ་གཙུག་ལག་ཁང་བྱས། ཨ་ནི་སྟོན་པའི་སྐུ་བརྙན་གཙོ་བོ་བྱས། ཨ་ནི་གཙུག་ལག་ཁང་བྱས། ཨ་ནི་དེའི་སྒང་ལ་ཡ་དགེ་འདུན་བྱས། ཨ་ནི་ཕར་རིང་ཐུང་ཆ་བཞག་ན་ཕལ་ཆེར་འདི་དུས་རབས་7་པའི་ནང་ལ་རྒྱ་མི་གིས་ཐང་སན་བླ་མས་གསུང་ཡ་བྱས་ན། མི་ཊར་20་རྩ་གྲངས་ཡིན་ན་ཅིག་བྱས་ན་ཞེ་དྲག་གི་མཐོན་པོ་ཡོད་རེད། བྱས་ཙང་གཙུག་ལག་ཁང་ལྟེ་བ་འདི་བྱས། དེ་ལ་དྲི་བཟང་ཁང་གཙོ་བོ་ཟེར་ནས་གསུང་དགོས་ཡ་འདི། སངས་རྒྱས་གནས་དེ་ལ་ས་ཆ་དེ་ལ་ཕེབས་ནས་ཨ་ནི་ཆོས་འཁོར་དང་པོ་གསུངས། ཨ་ནི་དབྱར་དང་པོ་དེ་བཞུགས་པའི་སྐབས་ཀྱི་ད་བཞུགས་གནས་ལྟེ་བ་འདི། བཞུགས་གནས་ལྟེ་བ་འདི་ཨ་ནི་འདི་གཙུག་ལག་ཁང་འདི་ཡོད་སའི་ས་ཆ་དེའི་སྒང་ལ་ཨ་ནི་སངས་རྒྱས་བཞུགས་པ་རེད། ཨ་ནི་སངས་རྒྱས་བཞུགས་སའི་ས་ཆ་དེ་གའི་སྒང་ལ་རྗེས་མ་གཙུག་ལག་ཁང་འདི་བསྐྱོན་པ་ཡིན་ཙང་། ཨ་ནི་དེའི་གཙུག་ལག་ཁང་དེ་ལ་དྲི་བཟང་ཁང་ཟེར་ནས་ཞུ། བྱས་ཙང་འདི་ང་ཚོ་ས་ཆ་འདི་གི་ནང་ནས་གནས་ད་གལ་ཆེ་ཤོས་གཅིག་འདི་རེད། ན་མོ་ཏ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུད་དྷ་ས། ན་མོ་ཏ་ས་བྷ། པཉྩ་ཡ་ཏན་ཟེར་དུས་ཟུར་ལྔ་པ་ཟེར་ཡ་རེད་ཅི་རེད། ཟུར་ལྔ་པའི་ལྷ་ཁང་ཟེར་གྱི། ད་འདི་ཁོ་འདི་ལ་བཀོད་པ་འདི་ཟུར་ལྔ་གི་བཟོ་འདྲ་ཡོད་པ་ཡིན་ཙང་བཀོད་པའི་ཆ་ནས་ད་ག་ཚོད་མིང་བཏགས་བཞག་པ་མ་གཏོགས་ག་རེ་ཡིན་པ་ཏན་ཏན་ཅིག་ཁོ་རང་ཚོ་ལ་གསུང་རྒྱུ་ཡོད་མ་རེད། བོད་མི་ཁག་ཅིག་གིས་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་སའི་གནས་དེ་ཡིན་པར་ངོས་འཛིན་བྱེད་ཅིང་། གནའ་རྫས་དང་སྒྱུ་རྩལ་ཞིབ་འཇུག་པ་ཚོས་བཤད་ན། འདི་ནི་དུས་རབས་ལྔ་པའམ་དྲུག་པའི་སྐབས་སུ་བཞེངས་པའི་མཆོད་རྟེན་ཞིག་ཡིན་པར་ངོས་འཛིན་བྱས་ཡོད། གནས་འདི་གི་ནང་གི་ད་རྟེན་གྱི་གཙོ་བོ་ཟེར་ནའི་རེད། གནས་གཙོ་བོ་འདི་ད་ངའི་རྒྱབ་ལོགས་ལ་ཡོད་པའི་མཆོད་རྟེན་དེ་རེད། མཆོད་རྟེན་དེ་ཨ་ནི་སངས་རྒྱས་ཀྱི་ཆོས་འཁོར་དང་པོ་བསྐོར་སའི་ས་ཆ་དེ་གའི་སྒང་ལ། ཨ་ནི་རྗེས་མ་ལོ་སངས་རྒྱས་མྱ་ངན་ལས་འདས་ནས་ལོ་250་ཡས་མས་ལ། ཨ་ ཨ་ནི་ཆོས་རྒྱལ་མྱ་ངན་མེད་ཕེབས་ནས་ཨ་ནི་དེ་ལ་ས་ཆ་ད་གའི་སྒང་ལ་མཆོད་རྟེན་ཅིག་བཞེངས། མཆོད་རྟེན་བཞེངས་པ་དེས་ཨ་ནི་རྗེས་མ་ཕྱིས་ཀྱི་རྒྱལ་པོ་ཚོ་གི་མཆོད་རྟེན་དེ་གཡས་གཡོན་ནས་རྩིག་པ་བརྒྱབ་ནས་ཆེ་རུ་བཏང་རྒྱ་སྐྱེད་བྱས་ནས་ཨ་ནི་ད་ལྟ་བར་དུ་མ་ཉམས་པ་བྱས་ནས་གནས་ཐུབ་པ་རེད། ཆོས་ཀྱི་རྒྱལ་པོའི་མཆོད་རྟེན་དྷརྨ་རཱ་ཇི་ཀ་སི་ཏུ་པ། དེའི་གི་ནང་ནས་རིང་བསྲེལ་ཐོན་པ་ཡིན་ཙང་། ཨ་ནི་མཆོད་རྟེན་འདིའི་གི་ནང་ལ་ཡང་རིང་བསྲེལ་ཡོད་པའི་རེ་བ་བྱས་ནས་ཨ་ནི་བསྔོགས་པ་རེད། སྔོག་ཡས་དེ་ཡ་ནས་རྩེ་ནས་མར་བསྔོགས་ཡོད་རེད། ཨ་ནི་ཟུར་ནས་ཚུར་བསྔོགས་ཡོད་རེད། གང་ལྟར་ཕྱོགས་ཚང་མ་ནས་བསྔོགས་ནས་ནང་ལོགས་བར་དུ་བསྔོགས་པ་རེད། ཨ་ནི་ནང་ལོགས་ལ་ས་ཕག་གིས་བཞེངས་བཞག་པའི་མཆོད་རྟེན་ཆུང་ཆུང་གཅིག་བྱས། ཨ་ནི་དེའི་སྒང་ལ་རྡོ་ལེབ་གཅིག་གི་སྒང་ལ་ཨ་ནི་རྟེན་འབྲེལ་སྙིང་པོའི་གཟུངས་ཨེ་དྷརྨ་ཡོད་པ་ཧེ་དྷརྨ་བྲིས་བཞག་པ་གཅིག་ཐོན་པ་རེད། ང་ཚོས་རྟེན་འབྲེལ་སྙིང་པོའི་གཟུངས་ཟེར་གྱི་ཡོད་རེད་མ་གཏོགས་ལེགས་སྦྱར་སྐད་ལ་བྱས་ན་རྟེན་འབྲེལ་གྱི་ཚིགས་བཅད་དེ་རེད་བ། རྟེན་འབྲེལ་ཟེར་ན་ག་འདྲས་བྱེད་ཀྱི་རེད། དེ་གི་རྟེན་འབྲེལ་གོ་དོན་རེད་བ། རྟེན་འབྲེལ་གྱི། འོ། དེ་ཡི་རྡོ་ལེབ་གཅིག་ལ་སྒང་ལ་བྲིས་བཞག་པ་དེ་ཐོན་པ་རེད་མ་གཏོགས་འདི་ནང་ལ་གཟུངས་གཞུག་ཡོད་མ་རེད། རྡོ་བརྩིགས་མཁྲེགས་ཤིང་རི་མོ་འབུར་དུ་ཐོན་པའི་མཆོད་རྟེན་འདི་ནི། དབྱིན་ཇི་བ་ཁ་ཉིན་ཧམ་གྱིས་གནའ་ཤུལ་འདི་བསྔོགས་ནས་གནས་ངོས་འཛིན་མ་བྱས་བར་དུ། དུས་རབས་13པ་ནས་ལོ་700ཙམ་ལ་བདག་མེད་དུ་ལུས་ཡོད། ལོ་ངོ་2200ལྷག་གི་ལོ་རྒྱུས་ལྡན་པའི་མཆོད་རྟེན་འདི་ནི། ཆོས་འཁོར་མཆོད་རྟེན་ཡིན་པའི་རྩོད་མེད་ཡོངས་གྲགས་ཀྱི་དཔང་རྟགས་གསལ་བོར་རྙེད་ཡོད། མཆོད་རྟེན་འདི་གི་མཚན་ལ་དེང་སང་དྷར་མེག་སི་ཏུ་པ་ཟེར་ན་མ་གྲ་ཉམས་བསྡད་ཡོད་རེད། གྲ་ཉམས་པ་རེད་མ་གཏོགས་དེང་སང་འདི་གི་མཆོད་རྟེན་འདི་གི་ལ་དྷརྨ་ཅཀྲ་སི་ཏུ་པ་ཟེར་ནས་ཕལ་ཆེར་ལབ་ཉན་མི་འདུག་གྲ་ཉམས་ཤག་དྷར་མེག་ཟེར་འདི་ཆོས་ཀྱི་འདོད་པ་ཟེར་གྱི་ཅིག་གི་དོན་དག་ར་ཞིག་འདུག་བ། ཡིན་ན་དེ་ལ་དྷརྨ་ཆོས་ཀྱི་ཟེར་གྱི་ཚིག་འདི་གི་ཚིག་ཟུར་ཡོད་རེད། ད་ཡིན་ན་དུས་རབས་11པའི་ནང་གི་ཨ་ནི་རྡོ་ལ་བྲིས་བཞག་པའི་རྡོ་བརྐོས་ཀྱི་བརྐོས་པའི་ཡི་གེ་གཅིག་གི་སྒང་ལ་མཆོད་རྟེན་འདི་གི་མིང་ལ་དྷརྨ་ཅཀྲ་སི་ཏུ་པ། དྷརྨ་ཅཀྲ་སི་ཏུ་པ་ཟེར་དུས་ཆོས་ཀྱི་འཁོར་ལོ་བསྐོར་བའི་མཆོད་རྟེན་བྱས་པ་རེད་བ། ཆོས་ཀྱི་འཁོར་ལོ་བསྐོར་བའི་མཆོད་རྟེན་བྱས་ནས་མཆོད་རྟེན་དེ་ལ་ལབ་བསྡད་པ་འདི་ང་ཚོ་དུས་རབས་11པའི་རྡོ་བརྐོས་ཀྱི་ཡི་གེ་དེའི་སྒང་ནས་ར་འཕྲོད་པ་རེད། ར་འཕྲོད་པ་ཡིན་ཙང་ད་དུས་རབས་11པ་ཕྱིན་ད་བར་དུ་ཕལ་ཆེར་ལོ་1000ཕྱིན་པ་དེའི་གི་ནང་ལ་ཨ་ནི་ལོ་800ལྷག་ཅིག་རིང་ལ་ཨ་ནི་གནས་འདི་ཉམས་ནས་བདག་མེད་ལ་ཕྱིན་པ་དང་དེ་འདྲས་ཀྱི་རྒྱུ་མཚན་མང་པོ་ཅིག་ལ་བརྟེན་གནས་ཀྱི་མིང་ཕྲན་བུ་ཟུར་ཆག་ནས་ད་ལྟ་ཨ་ནི་ཡོད་རེད། དེ་ཡིན་ན་ཡང་། ཆོས་འཁོར་བསྐོར་སའི་གནས་ང་ཚོ་ནམ་རྒྱུན་མཆོད་རྟེན་བོད་པའི་མཆོད་རྟེན་རྣམ་བརྒྱད་ཀྱི་ནང་ནས་ཆོས་འཁོར་མཆོད་རྟེན་དེ་ཕལ་ཆེར་འདི་ཡིན་པ་ལ་ཨ་ནི་དོགས་པ་ཐེ་ཚོམ་ཕལ་ཆེར་བྱེད་མི་དགོས་ངེས་སོགས་ཞིག་ཡིན་པ་འདི་ད་ཕལ་ཆེར་ཡོངས་གྲགས་ར་ཅིག་རེད། གནས་འདི་ན་མཆོད་རྟེན་ཆུང་ངུ་མང་པོ་ཡོད་པ་འདི་དག་ནི་དགྲ་བཅོམ་པ་དང་ཉན་ཐོས་རྣམས་ཀྱི་སྐུ་གདུང་མཆོད་རྟེན་ཡིན་ཅིང་། སྐུ་གདུང་མཆོད་རྟེན་འདི་དག་ནི་བོད་ན་ཡོད་པའི་གསེར་དངུལ་རིན་ཆེན་གྱིས་བཞེངས་པའི་མཆོད་རྟེན་དང་མ་འདྲ་བར་སོ་ཕག་དང་རྡོ་ལས་བཞེངས་པ་ཤ་སྟག་ཡིན། མཆོད་རྟེན་ཆེན་པོ་ད་ད་ལྟ་དེ་ཞིག་ཤུལ་མ་གཏོགས་ཡོད་མ་རེད། མཆོད་རྟེན་འདི་ག་རེ་རེད་ཟེར་ན། འདི་སངས་རྒྱས་མྱ་ངན་ལས་འདས་ནས་ལོ་250ཡས་མས་ཅིག་ལ་ཆོས་རྒྱལ་མྱ་ངན་མེད་གནས་དེ་ལ་ཕེབས། གནས་དེ་ལ་ཕེབས་ནས་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་སངས་རྒྱས་ཀྱི་རིང་བསྲེལ་གཟུངས་གཞུག་ལ་ཡོད་པའི་མཆོད་རྟེན་ཅིག་དེ་བཞེངས་གནང་ཡོད་རེད་དེ། སངས་རྒྱས་བཞེངས་གནང་བྱས་ད་དེང་དུས་ཆོས་རྒྱལ་མྱ་ངན་མེད་པའི་བཞེངས་པའི་སྐབས་ལ་མཆོད་རྟེན་དེ་ཞེ་དྲག་ཆེན་པོ་འདི་འདྲ་གང་ཡང་ཡོད་མ་རེད་དེ། ཕྱིས་ཀྱི་རྒྱལ་པོ་ཚོ་གིས་ཨ་ནི་དེ་རྒྱ་སྐྱེད་དང་ཆེ་རུ་བཏང་ནས་ད་ལྟ་དེ་ཁོ་རང་རྒྱ་སྐྱེད་བཏང་པའི་ཤུལ་མཐོང་ཡ་ཡོད་རེད། རིམ་པ་གསུམ་འདུག་སེ་ཡོད་རེད། 1794བར་དུ་མཆོད་རྟེན་འདི་ཆེན་པོ་བྱས་ནས་བཞུགས་བསྡད་ཡོད་རེད། ཨ་ནི་1794ལ་ཨ་ནི་མཆོད་རྟེན་གྱི་མཐའ་གི་རྡོ་བརྩིགས་ཡག་པོ་དེ་སྐྱེད་དེ་མར་ཨ་ནི་ས་ཆ་གཞན་དག་ལ་ཕར་དབོར་ནས་ཨ་ནི་མཆོད་རྟེན་མར་བཤིག་པ་རེད། བཤིག་པ་ཡིན་ཙང་མཆོད་རྟེན་འདི་གི་དཀྱིལ་ནས་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་གཟུངས་གཞུག་ཡོད་པ་དེ་རྙེད་པ་རེད། ཨ་ནི་མཆོད་རྟེན་དེ་ལ་ཆོས་ཀྱི་རྒྱལ་པོའི་མཆོད་རྟེན་ཟེར་ནས་དྷརྨ་རཱ་ཇི་ཀ་སི་ཏུ་པ་ཟེར་ནས་ཟེར་གྱི་ཡོད་རེད། ས་ར་ནཱ་ཐ་གླིང་གའི་ཕྱི་ལ་ཐོན་ཏེ་ཤར་ཕྱོགས་སུ་སོང་ན་གཙུག་ལག་ཁང་འདི་ལ་སླེབས་པ་ཡིན། འདི་ནི་རྒྱ་གར་དུ་བསྟན་པ་ཕྱི་དར་མཛད་མཁན་གྱི་དགེ་བསྙེན་དྷརྨ་པཱ་ལས་སྤྱི་ལོ་1931ལོ་ལ་བཞེངས་ཏེ་མཚན་ལ་མལ་གན་ཀོ་ཊི་ཞེས་སངས་རྒྱས་ཀྱི་བཞུགས་གནས་རྙིང་པའི་མཚན་བཏགས་ཡོད། དེར་མ་ཟད་བཟོ་བཀོད་ཀྱང་བཞུགས་གནས་རྙིང་པ་ལྟ་བུ་ཞིག་བཞེངས་ཡོད། མུལ་ཀོ་ཊི་གན་དྷ་ཀོ་ཊི་དྲི་བཟང་ཁང་རྙིང་པ། ག་རེ་ཟེར་དགོས་རེད། དུས་རབས་7པའི་ནང་ནས་ཡོད་བསྡད་པ་དེའི་གི་འདྲ་བཤུས་རེད། འདི་རྙིང་པ་འདི་ང་ཚོ་མཇལ་མ་མྱོང་མཁན་ཚོ་ལ་རྙིང་པ་འདི་གི་གཙུག་ལག་ཁང་གི་འདུ་ཁང་རྙིང་པ་འདི་གི་བཀོད་པ་ག་འདྲ་བྱས་ཡོད་ཟེར་ན་ཕལ་ཆེར་འདི་འདྲ་པོ་བྱས་ཡོད་རེད། ད་འདི་གི་ནང་ལ་སྤྱིར་བཏང་ནས་གཙུག་ལག་ཁང་ཁོ་རང་གསར་པ་རེད་དེ། འདི་གི་ནང་ལ་རྟེན་གྱི་གཙོ་བོ་ སྟོན་པའི་སྐུ་དེའི་གི་འོག་ལ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་བཞུགས་ཡོད་རེད། དེ་སངས་རྒྱས་ཀྱི་རིང་བསྲེལ་ད་ལྟ་དེང་སང་པ་ཀི་སི་ཐན་ནང་ལ་ཡོད་པའི་ནང་པའི་གནས་ཏག་ཤི་ཤི་ལ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་ལ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་འཁྲུངས་ཡུལ་ནཱ་གཱརྫུ་ན་ཀོན་ཌ། དེ་གཉིས་གཉིས་ཆ་ནས་ཐོན་པའི་རིང་བསྲེལ། འདི་གི་འདུ་ཁང་གི་རྟེན་གྱི་གཙོ་བོ་སྟོན་པའི་སྐུ་དེ་གི་བཞུགས་ཁྲིའི་འོག་ལ་བཞུགས་བཞུགས་པ་རེད། བྱས་ཙང་འདི་ཁོ་ནམ་རྒྱུན་ང་ཚོ་སྐོར་ར་སྐྱོན་དུས་ཙང་ནས་མཇལ་ཡས་ད་ལོ་གཅིག་ལ་ཐེངས་གཅིག་མ་གཏོགས་མཇལ་ཡས་བཏང་གི་ཡོད་མ་རེད། དེ་ཡིན་ན་ཁོ་ཕྱག་དང་མཆོད་པ་སྐོར་ར་བྱས་པའི་སྐབས་ལ་སངས་རྒྱས་ཀྱི་རིང་བསྲེལ་ནང་ལོགས་ལ་བཞུགས་ཡོད་པ་དེ་ངོ་འཕྲོད་པའི་ཐོག་ནས་བྱས་ན་ཡང་ཁོ་བསམ་བློའི་ཁྱད་པར་བྱུང་གི་རེད་པ། ཡང་ས་ར་ནཱ་ཐི་གླིང་ཀ་ནས་སྐར་མ་15་ཙམ་ལ་ལྷོ་ཕྱོགས་སུ་གོམ་པ་བརྒྱབ་པ་ཡིན་ན། ཅོ་ཀན་ཀྲི་ཞེས་པའི་མཆོད་རྟེན་འདི་ལ་སླེབས་པ་ཡིན། གནས་འདི་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་རྗེས་སུ་འཁོར་ལྔ་སྡེ་བཟང་པོ་དང་བསྐྱར་དུ་ལྷན་འཛོམས་བྱུང་ས་ཡིན། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་ཝཱ་ར་ཎ་སིར་དང་པོ་ཕེབས་ཡོང་བ་དང་། འཁོར་ལྔ་སྡེ་དང་པོ་ནས་ཡོད་པ་དེ་གཉིས་ཀྱི་དང་པོ་མཇལ་འཕྲད་གནང་སའི་ས་ཆ་དེ། ཨ་ནི་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱི་ངོས་བཟུང་བའི་ཆེད་དུ་དང་མཛད་པ་དེ་རྗེས་སུ་དྲན་པའི་ཆེད་དུ། ཨ་ནི་ས་ཆ་དེའི་སྒང་ལ་བཞེངས་བཞག་པའི་མཆོད་རྟེན་འདི་རེད་ཟེར་ནས་དེ་གསུང་གི་ཡོད་རེད། དུས་རབས་12་པའི་རྗེས་སུ་མཆོད་རྟེན་འདི་ལ་གཏོར་སྐྱོན་བྱུང་ནས་ས་སྤུངས་ལྟ་བུ་ཞིག་ཆགས་ཡོད་པ་དེའི་སྟེང་དུ། དུས་རབས་16་པའི་ནང་ལ་ཁ་ཆེའི་རྒྱལ་པོ་ཨུ་མ་ཡན་ཟེར་བ་དེ་གནས་འདིར་སླེབས་པའི་དྲན་རྟེན་གྱི་ཆེད་དུ་ནང་པའི་མཆོད་རྟེན་ཞིག་པོ་དེའི་སྟེང་དུ་ཁ་ཆེའི་དྲན་རྟེན་ཁང་འདི་བཞེངས་ཡོད། ཡིན་ན་ཡང་གནས་འདི་ནི་ནང་པའི་གནས་འཁྲུལ་མེད་ཅིག་ཡིན།